མོ་ལགས། ཁྱེད་རང་མི་ལ་གང་ཡིན། ཁྱེད་རང་ངའི་ཚེ་ལས་འདི། ལག་པའི་སྒང་ལ་བྲིས་ཆོག་ཧེ་བུ་མོ་ལགས། ཁྱེད་རང་མི་ལ་གང་ཡིན། ཁྱེད་རང་ངའི་ཚེ་ལས་འདི། ཨོ་ད་དེ་དགོང་དག་ཁ་ལག་ཟ་ཚར་ནས་བྱས་ད་དེ། དགོང་མོ་གི་ཆུ་ཚོད་ད་ལྟ་6་པ་རེད་ཤག་ད་ང་དང་དགའ་དགའ་གཉིས་གོམ་པ་རྒྱག་ནས་འགྲོ་བསྡད་ཡོད། ད་ཀུར་གི་ས་ཆ་སྐྱིད་ཤོས་དེ་དེ། དེ་དགའ་དགའ་ལ་སྤྲད་ད་དེ། དགའ་དགའ་ལ་སྤྲད་ཡིན་ལ་ཡིན་ད། ད་ང་རང་གཉིས་དགོང་དག་ཆ་ནས་གོམ་པ་རྒྱག་ནས་འགྲོ་བསྡད་ད་དེ་ཆུ་ད་དེ་སྐྱིད་ཉག་ལ། ཀུར་གི་ས་ཆ། དེ་ཟམ་པ་དེ་ན་ཉིན་གསར་པ་བཟོས་རེད། ཟམ་པ་དཔེ་སྐྱིད་པོ་ས་ཆ་ཡ། ད་ག་འདྲའི་སྐྱིད་ཉག་པོ་དེ་ས་ཆ། ཨོ་ད་དེ་དགོང་དག་ཆ་རུ་ད་མཚོ་དང་ཆུ་དང་སྐྱིད་ཉག་ཁ་ལ་ཆུ་རྒྱུག་ཆུ། ད་ང་ཚོ་ཀུར་གི་ཆུ་རྒྱུག་ཆུ་འདིར་ད་དེ་ཆུ་དེ་དེ་འདྲའི་ཅི་དེ་མ་ཛུ་རིག་ལ་འགྲོ་དགོས་ད། ད་ཛུ་རིག་ལ་དེ་ངས་དེ་ཚོ་ང་ཚོ་གི་ཆུ་དེ་ཡོད། ད་ང་ཚོ་ཆུ་དེ་མ་ཛུ་རིག་ལ་འགྲོ་དགོས་རེད། ད་ཛུ་རིག་དེ་དེ་མ་ཛུ་རིག་ཆགས་འགྲོ་དགོས་རེད་བ། འོ་དེ་ཡ་ཀུར་བ་ཡ་རྩེ་ལ་རི་སྒང་ལ་ཡོད་རེད་བ། ཆུ་འདི་འདྲའི་གཙང་མ་ཡོད་དམ། ཨོ་ད་དེ་དགོང་དག་ཆགས་སོང་། ད་དེ་མ་ཅིག་གོམ་པ་རྒྱག་འགྲོ་དེ་ཡོད། ད་དགོང་དག་ཆུ་ཚོད་7་པ་ཟིན་འགྲོ་འདུག་ས་ད་ངས་ནི་ཅིག་གོམ་པ་རྒྱག་ལེ་ཡིན་པ། ད་འཕྲོད་བསྟེན་ཏོག་ཙམ་བྱེད་དགོས་འདུག་གཟུགས་པོ་ལ་འཕྲོད་བསྟེན་ཏོག་ཙམ་མ་བྱས་ན་ཡག་མི་འདུག་ད་དགོང་དག་ཆུ་ཚོད་7་པ་ཆགས་འགྲོ་གི་འདུག་ས་ཀུར་ནི་མ་ཧ་ལེ་སྟོན་དུ་གོམ་པ་རྒྱག་ལེ་ཡིན། ཨ་ནི་གོམ་པ་རྒྱག་བྱས་ནས་སྐྱིད་པོ་འདུག་ད་ཉི་མ་ད་བ་ཅིག་མོ་ཊ་རང་འགྲོ་དེ་ན་འཕྲོད་བསྟེན་ཞེ་དྲག་མི་འདུག་མོ་ཊ་དེ་ཚོ་གི་ཡ། འདི་ནས་ཡིན་པའི་ཆ་ནས་ཨ་ནི་དགོང་དག་དེ་གོམ་པ་རྒྱག་འགྲོ་ན་སོ་སོ་གཟུགས་པོ་ལ་ཁྲག་དེ་ཚོ་ཡར་མར་རྒྱུག་ཡ་ལ་སོགས་པ། གཟུགས་པོ་རྩ་དེ་ཚོ་ཚང་མ་བཤང་ཡ་ལ་སོགས་པ། ཚང་མ་ལ་ཕན་པོ་ཞེ་པོ་ཅིག་ཡོད་ལབ་ཀྱི་འདུག་ད་ཌོག་ཊར་དེ་ཚོ་ལབ་ཀྱི་འདུག་གོམ་པ་རྒྱབ་འགྲོ་གི་རེད། གོམ་པ་རྒྱབ་ད་དེ་གོམ་པ་རྒྱབ་འགྲོ་དེ་ཡ་དེ། ཨ་དེ་སྐྱིད་པོ་འདུག་ས་ཆ་ད་གཙང་མ། ཧང་སང་ཡ་རེད་འོ། ཨོ་ད་དེ་ཟམ་པ་བ་ལས་སང་གཞས་བཏང་འོ་ར་དེ་ལ་སྐད་ཡག་པོ་ལེ་འོ་ལེ་གི་འདུག་མཛོ་མོ་ལ་པང་ཁའི་སྟེང་ལ་སྙིང་རྗེ་མོ་ལ་འདི་འདི་འུ་ཏྲ་ཡ་ག་མཛོ་མོ་པང་ཁའི་སྟེང་ལ་སྙིང་རྗེ་མོ་ལ་དཀར་ཆུ་ཧོ་མ་ཡ་ག་ཀ་བའི་ལ་དཀར་ས་གང་ལ་སྙིང་རྗེ་མོ་ལ་སེང་གེ་ཧོ་མ་ལོ་ཡོད། ཡིད་འཕྲོག་ལྷ་མོ་ཁྱེད་ཀྱི་སྙིང་རྗེ་མོ་ལ་འུ་བུ་ཤེ་རོ་ནང་ད། ཧེ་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 ཧེ། ཧོ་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 ཧོ། སྐད་ཡག་པོ་ལེན་འདུག་པས། སྐད་ཡག་པོ་ལེན་ན་དགའ་རྟགས་ཤིག་སྤྲད་རོགས་བྱེད་ལྷན་རྒྱས་རྣམ་པ་ཚོ།